ཕྱི་ལོ་1986་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་ཨི་ལི་ཝི་སལ་མཆོག་ཉེ་ཆར་ཕྱི་ཟླ་7་པའི་ཚེས་2་ཉིན་འདས་གྲོངས་གྱུར་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་ནང་མི་རྣམས་ལ་ཐུགས་གསོ་གནང་ཡོད་པ་རེད། ཁོང་ནི་རྒྱུན་རིང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཞིག་དང་། འདི་ག་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་བདེན་པའི་སྒྲོན་མེ་གཟེངས་རྟགས་བཞེས་གནང་མཁན་ཞིག་ཀྱང་ཡིན་པ་རེད། ཨི་ལི་ཝི་སལ་མཆོག་རོ་མེ་ནི་ཡའི་སེ་གེད་ཅེས་པའི་ས་གནས་སུ་1928་ལོར་འཁྲུངས་འདུག་ཁོང་དགུང་གྲངས་16་ཡིན་སྐབས་གྲོང་ཚོའི་ནང་གི་ཇིའུ་མི་རིགས་རྣམས་འཇར་མ་ནིའི་ནཱ་ཛིའི་བཙོན་ཁང་ནང་བསྡུ་རུབ་བྱས་ཡོད་པ་དང་། ཁོང་གི་ནང་མི་རྣམས་ནཱ་ཛིའི་ཇིའུ་མི་རིགས་བསྡུ་གསོག་བྱེད་ཡུལ་ཨ་ཤི་ཝིꯠས་དང་བྷ་ཀིན་ཝལ་ས་གནས་གཉིས་ལ་འདས་གྲོངས་དུ་གྱུར་ཡོད་འདུག་ཁོང་སྐུ་ཚེའི་རིང་འཇར་མ་ནིའི་འགོ་ཁྲིད་ཧིޓ་ལར་ཡིས་ཇིའུ་མི་རིགས་ས་ཡ་6་དམར་གསོད་བཏང་བའི་ལོ་རྒྱུས་དེ་འཛམ་གླིང་མི་མང་གིས་མ་བརྗེད་པའི་ཆེད་གསུང་བཤད་དང་བྲིས་རྩོམ་གནང་ནས་བཞུགས་ཡོད་འདུག་ཁོང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ཧོ་ལོ་ཀོ་སི་ཞེས་པའི་ཇིའུ་མི་རིགས་དམར་གསོད་བཏང་བའི་དྲན་གསོའི་འགྲེམས་སྟོན་ཁང་དེ་འཛུགས་གནང་མཁན་གཙོ་བོའི་གྲས་ཤིག་ཡིན་འདུག་ཨི་ལི་ཝི་སལ་མཆོག་གིས་རྩོམ་སྒྲིག་གནང་བའི་དཔེ་དེབ་དང་པོ་ནའིཊ། མཚན་མོ་ཞེས་པ་དེ་ཇིའུ་མི་རིགས་ཀྱི་སྐད་ཡིག་ནང་བྲིས་ཡོད་པ་དང་། དཔེ་དེབ་དེའི་ནང་ཁོང་ཆུང་ངུའི་དུས་ཇིའུ་མི་རིགས་རྣམས་དམར་གསོད་བཏང་བའི་དངོས་བྱུང་མྱོང་གཟིགས་ཁག་བྲིས་གནང་ཡོད་འདུག་ཁོང་གིས་རྩོམ་སྒྲིག་གནང་བའི་དཔེ་དེབ་གཞན་ཁག་ནི་ཌའུན་དང་ཇིའུས་ཨོཕ་སའི་ལེན་སི་ཞེས་པའི་ཕྱག་དེབ་དེ་གཉིས་དང་། གཞན་ཡང་འཁྲབ་གཞུང་དང་སྒྲུང་དེབ་ཁ་ཤས་བྲིས་གནང་ཡོད་འདུག་ཁོང་གི་སྐུ་ཚེའི་རིང་དྲག་སྤྱོད་དང་ཞེ་སྡང་། བཙན་གནོན་འགོག་ཐབས་ཆེད་སྐུ་ངལ་ལྷུར་བཞེས་གནང་བ་དེས་ནོ་བེལ་གཟེངས་རྟགས་ཚོགས་ཆུང་གིས་ཁོང་ལ་1986་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འབུལ་བཞེས་གནང་ཡོད་འདུག་ཁོང་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་སྐབས་གསུང་བཤད་གནང་བའི་ནང་། And it is with a profound sense of humility that I accept the honor, the highest there is, that you have chosen to bestow upon me. I know your choice transcends my person. ཁྱེད་རྣམ་པས་གུས་པར་ཆེས་མཐོའི་གཟེངས་རྟགས་དེ་གནང་རྒྱུ་གནང་བར་ང་ལ་སེམས་འགུལ་ཆེན་པོ་ཐེབས་སོང་། ཁྱེད་རྣམ་པས་ང་ལ་གཟེངས་རྟགས་གནང་རྒྱུ་གནང་བ་དེ་ངའི་བློ་ཡུལ་ལ་མི་ཤོང་བ་ཞིག་ཡིན་པ་དང་། དེས་ང་ལ་ཞེད་སྣང་དང་དགའ་སྤྲོ་གཉིས་ཀ་ཡོང་གི་འདུག་ངར་ཞེད་སྣང་སྐྱེ་དགོས་པའི་རྒྱུ་མཚན་ནི་ངས་མི་ས་ཡ་མང་པོ་འཆི་བ་དེ་དག་གི་སྐུ་ཚབ་བྱེད་ཐུབ་ཀྱི་ཡོད་ན་དྲན་གྱི་འདུག་ངས་ཁོང་རྣམ་པའི་ཚབ་བྱས་ན་ཆེས་མཐོའི་གཟེངས་རྟགས་དེ་ལེན་རྒྱུའི་ཐོབ་ཐང་ཡོད་ན་དྲན་གྱི་འདུག་ཡིན་ནའང་ངར་ཐོབ་ཐང་ཡོད་པ་མ་རེད་བསམ་གྱི་འདུག་ངར་དགའ་ཚོར་སྐྱེ་དགོས་པའི་རྒྱུ་མཚན་ནི་ཆེ་བསྟོད་འདི་ཇིའུ་མི་རིགས་དམར་གསོད་ནས་བྲོས་ཐར་བ་རྣམས་དང་ཁོང་རྣམ་པའི་བུ་ཕྲུག་ཚོའི་ཆེད་མིན་ནམ་དྲན་གྱི་འདུག་དེ་བརྒྱུད་ནས་ཆེ་བསྟོད་དེ་ཇིའུ་མི་རིགས་ཀྱི་ཡིན་པ་དང་ཁོང་རྣམ་པའི་མཉམ་ང་རང་གི་ལས་དབང་རྟག་ཏུ་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད། I remember his bewilderment. I remember his anguish. It all happened so fast. The ghetto, the decrees, the persecutions, the deportation, the sealed cattle car. ཇིའུ་བུ་ཆུང་ཞིག་གིས་དཀའ་སྡུག་མྱངས་པ་དེ་ཁ་སང་བྱུང་བ་མིན་ནམ། ཡང་ན་རྒྱུན་རིང་པོ་ཞིག་ཕྱིན་པ་མིན་ནམ་དྲན་གྱི་འདུག་བུ་དེའི་དཀའ་ཚེགས་དང་སྡུག་བསྔལ་ཚད་མེད་དེ་དྲན་གྱི་འདུག་ཇིའུ་མི་རིགས་རྣམས་ཀྱི་ཆེས་མཐའ་སྐྱོའི་སྡོད་ཡུལ། དུད་འགྲོ་སྐྱེ་རྒྱུའི་རི་ལིའི་སྣོད་སྒམ་དང་ཕྱིར་འབུད་བྱས་པ་ཁག་ཚང་མ་འཕྲལ་མར་བྱུང་བ་འདྲ་པོ་ཆགས་འདུག་དངངས་སྐྲག་ཆེ་བའི་སྡིངས་ཆའི་སྟེང་ང་ཚོའི་མི་རིགས་ཀྱི་ལོ་རྒྱུས་དང་འགྲོ་བ་མིའི་མ་འོངས་མདུན་ལམ་བློས་བཏང་བྱས་པ་རེད། ངས་ང་རང་གིས་ཇིའུ་མི་རིགས་རྣམས་ཀྱི་གནད་དོན་ཁག་གལ་ཆེར་མ་བརྩིས་པ་ཡིན་ན་རང་བཞིན་ལྡན་པ་ཞིག་ཆགས་ཀྱི་མེད་ནའང་། ངས་གལ་ཆེར་བརྩི་དགོས་པའི་གནད་དོན་གཞན་ཡང་ཡོད། ལྷོ་ཨ་ཧྥེ་རི་ཁའི་ནང་གི་མི་རིགས་དཀར་ནག་དབྱེ་འབྱེད་ཀྱི་སྲིད་བྱུས་དེ་ཇིའུ་མི་རིགས་ལ་འཁོན་འཛིན་བྱེད་པའི་སྲིད་བྱུས་དེ་དང་འདྲ་མཚུངས་ཞེ་ལོག་དགོས་པ་ཞིག་ཡིན་པ་དང་། To me, Andrei Sakharov's isolation is as much of a disgrace as Josef Biegun's imprisonment and Ida Nudel's exile, as is the denial of Solidarity and its leader Lech Walesa's right to dissent, and Nelson Mandela's interminable imprisonment. ཨུ་རུ་སུས་ཨན་ཌྲེ་ཤ་ཁ་རོབ་བཙོན་འཇུག་བྱས་པ་དེ་ཇོ་སེབ་བེ་གུན་བཙོན་འཇུག་བྱས་པ་དང་འདྲ་མཚུངས་ངོ་ཚ་དགོས་པའི་གནད་དོན་ཞིག་རེད། དེ་བཞིན་པོ་ལན་གྱིས་སོ་ལི་ཌ་རི་ཚོགས་པ་དང་ཚོགས་པའི་དབུ་ཁྲིད་ལེག་ཝ་ལེ་སར་ཆབ་སྲིད་ཀྱི་ལྟ་བ་ཐ་དད་འཛིན་ཆོག་པའི་རང་དབང་ཡོད་པ་དང་། ལྷོ་ཨ་ཧྥེ་རི་ཁའི་མི་རིགས་ནག་པོའི་དབུ་ཁྲིད་ནེལ་སོན་མན་ཌེ་ལ་བཙོན་ཁང་ནང་གཏན་དུ་བཅུག་ཆོག་གི་མ་རེད་བསམ་གྱི་འདུག་འཛམ་བུ་གླིང་འདིའི་ནང་མ་དྲང་བ་དང་དཀའ་སྡུག་མང་དག་ཡོད་པ་དེར་ཛ་དྲག་གི་དོ་སྣང་བྱེད་དགོས་པའི་གནད་དོན་ཞིག་རེད། དཔེར་ན། བཀྲེས་སྐོམ་ནས་འཆི་མཁན་མང་དག་ཡོད་པ་དང་། མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དེ་དང་སྲིད་དོན་པར་དམ་དྲག་དང་། དེ་བཞིན་གཡས་ཕྱོགས་དང་གཡོན་ཐལ་ཆེ་བའི་གཞུང་ཁག་གི་རྩོམ་སྒྲིག་པ་དང་སྙན་ངག་མཁན་མང་དག་བཙོན་འཇུག་བྱེད་ཀྱི་ཡོད་པ་རེད། གླིང་ཆེན་ཚང་མའི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་ཡོད་པ་རེད། རང་དབང་ལས་བཙོན་འོག་ན་གནས་པའི་མི་མང་བ་ཡོད་པ་རེད། That principle applies in my life also to the Palestinians, to whose plight I am sensitive, but whose methods I deplore when they lead to violence. ང་རང་པེ་ལེ་སི་ཐན་མི་རིགས་རྣམས་ཀྱི་གནས་སྟངས་ཐོག་ཚོར་སྣང་ཤུགས་ཆེ་བྱེད་མཁན་ཞིག་ཡིན་ནའང་། ཁོང་ཚོའི་རང་དབང་གི་ཐབས་ཇུས་དེར་བློ་ཕམ་སྐྱེ་འོས་པ་ཞིག་རེད། ཁོང་ཚོའི་འཇིགས་སྐུལ་དང་དྲག་པོའི་ཐབས་ལམ་དེ་མི་འགྲིག་པའི་བྱ་བ་ཞིག་ཡིན་པ་རེད། ཁོང་ཚོའི་དཀའ་སྡུག་དེ་འཕྲལ་ནས་མྱུར་དུ་མེད་པ་བཟོ་རྒྱུར་ཐབས་ལམ་འཚོལ་དགོས། ང་ཨི་ཟི་རེལ་ཡུལ་དེར་ཡིད་ཆེས་ཡོད། གང་ཡིན་ཞེ་ན། ཨི་ཟི་རེལ་ཡུལ་མིར་ཡིད་ཆེས་བྱེད་མཁན་ཞིག་ཡིན། ཨི་ཟི་རེལ་ཡུལ་གྱི་ས་ཁུལ་ནས་འཁོན་འཛིན་དང་ཉེན་ཁ་མེད་པ་བཟོ་རྒྱུར་གོ་སྐབས་བྱུང་བ་ཡིན་ན། རྩ་ཆེར་འཛིན་པའི་ས་གནས་དེ་དང་གཡས་གཡོན་གྱི་ས་གནས་ལ་ཞི་བདེ་ཡོང་གི་རེད། I have faith. I have faith in God, in the God of Abraham and Isaac and Jacob. I even have faith in his creation. Without faith, no action would be possible. ང་ལྷར་ཡིད་ཆེས་དང་ཁོང་གིས་བསྐྲུན་པའི་འཛམ་བུ་གླིང་འདིར་ཡིད་ཆེས་བྱེད་ཀྱི་ཡོད། ཁོང་གིས་བསྐྲུན་པའི་འཛམ་བུ་གླིང་འདི་མེད་པ་ཡིན་ན། བྱ་བ་གང་ཡང་བྱེད་རྒྱུ་མེད་པ་ལྷག་གི་རེད། བཏང་སྙོམས་ནི་གཏན་དུ་གནས་པའི་ཉེན་ཁ་ཆེ་ཤོས་དེ་ཡིན་པ་དང་། དེ་མེད་པ་བཟོ་ཆེད་ལས་དོན་སྤེལ་དགོས། གནད་དོན་འདི་ཨལ་ཧྥེཌ་ནོ་བེལ་མཆོག་གི་རྗེས་ཤུལ་གྱི་དོན་མིན་ནམ། ཁོང་གིས་དམག་འཁྲུག་ལ་ཞེད་སྣང་གནང་བ་དེ་དམག་འགོག་ཐབས་ཆེད་མིན་ནམ། ད་ལྟ་ལས་རྒྱུ་མང་དག་ཡོད་པ་དང་། ལས་དོན་གྲུབ་ཐུབ་པ་ཡང་མང་དག་ཡོད་པ་རེད། གང་ཟག་གཅིག་གིས་ཀྱང་ཕན་གནོད་བྱེད་ཐུབ་པ་དང་། དཔེར་ན། རོལ་ཝ་ལེན་བර්ག་དང་ཨལ་བར་ཊི་ཤི་ཝེ་ཙར་ཡིས་འཆི་དང་གསོན་གྱི་ཕན་ནུས་སྤྲད་ཡོད་པ་རེད། As long as one dissident is in prison, our freedom will not be true. As long as one child is hungry, our lives will be filled with anguish and shame. ཆབ་སྲིད་ཀྱི་ལྟ་བ་ཐ་དད་འཛིན་མཁན་གང་ཟག་ཅིག་བཙོན་ཁང་ནང་ཡོད་པ་ཡིན་ན། ང་ཚོའི་རང་དབང་འདི་དངོས་འབྲེལ་ཞིག་ཡོང་ཐབས་བྲལ། ཕྲུ་གུ་གཅིག་ལ་ལྟོ་ཆས་མེད་ནས་ལུས་ཡོད་ན། ང་ཚོའི་མི་ཚེར་སྡུག་བསྔལ་དང་ངོ་ཚ་ཚད་མེད་ཡོང་རྒྱུ་ཡིན་པ་རེད། གོང་ཞུས་ཆག་སྒོ་ཕོག་པའི་མི་རྣམས་ཀྱིས་མཁྱེན་དགོས་པའི་གནད་དོན་གལ་ཆེ་ཞིག་ནི། ཁོང་ཚོ་ཁེར་རྐྱང་ལུས་ནས་ལྷག་མེད་པ་མཁྱེན་དགོས། ང་ཚོས་ཁོང་ཚོ་བརྗེད་ཡོད་པ་མ་རེད། ཁོང་ཚོའི་སྐད་བཀག་ན། ང་ཚོས་ཁོང་ཚོའི་ཚབ་བྱས་ནས་སྐད་རྒྱབ་ཀྱི་རེད། ཁོང་ཚོའི་རང་དབང་ང་ཚོར་རག་ལུས་པ་བཞིན། ང་ཚོའི་རང་དབང་གི་ཚད་དེ་ཁོང་ཚོར་རག་ལུས་ཡོད། ནོ་བེལ་གཟེངས་རྟགས་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཨར་ཝིག་མཆོག་དང་ཚོགས་ཆུང་གི་འཐུས་མི་རྣམ་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ནོར་ཝེ་ཡུལ་གྱི་མི་མང་རྣམས་ལ་ང་ཚོ་ཇིའུ་མི་རིགས་རྣམས་འཚོ་ཐུབ་པ་དེ་འགྲོ་བ་མིར་ཕན་ཐོགས་ཤིག་བྱུང་ཡོད་པ་དེ་ངོས་འཛིན་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས། ཕྱི་ལོ་1986ལོའི་ནོ་བེལ་གཟེངས་རྟགས་བཞེས་གནང་མཁན་ཨི་ལི་ཝི་སིལ་མཆོག་གིས་གཟེངས་རྟགས་དེ་བཞེས་གནང་སྐབས་གསུང་བཤད་གནང་བ་ནས་ཟུར་འདོན་ཞུས་པ་དེ་སྙན་སྒྲོན་ཞུས་ཟིན་པ་ཡིན།